ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་དགའ་མོ་བློ་གྲོས་རྒྱལ་གྱི་ནས་ཡིན། ད་ལྟ་ང་དེ་གནས་ཆེན་གཙུག་ལག་ཁང་རྡ་རམ་ས་ལ་ཡ་དེ་སླེབས་བསྡད་ཡོད་རོ། ཨ་ནི་ཁ་སང་ངེད་ཀྱི་གཙུག་ལག་ཁང་སྐོར་ལ་ཡ་ཏིག་ཅེ་བརྙན་ཐུང་ཅིག་བཟོས་ཡིན་ཏེ། དེ་བརྙན་ཐུང་དེ་ཏག་ཏག་བསྡད་མ་བསྡད་པས་ད་འདི་ངས་དེ་ཌི་ལིཊ་ཆགས་ཤག་དེ་ངས་བརྙན་ཐུང་ཡང་བསྐྱར་ད་ཡང་བཟོ་གི་ཡོད། དེ་གནས་ཆེན་གཙུག་ལག་དེ་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་དེ་ལ་ཐོག་ནས་ངས་དེ་འདྲ་ཡང་བསྐྱར་བཟོ་གི་ཡོད་རོ། འདི་མཉམ་དུ་ལ་ཡང་ཁ་ཤས་ཤིག་ང་ལ་ཡང་དེ་འདྲའི་བསམ་ཚུལ་དེ་འདྲ་དྲི་མཁན་དེ་འདྲ་འདུག་དེ་ངས་དེ་ལན་འདེབས་ཅིག་ཞུ་ཐུབ་ན་བསམ་སོང་རོ། ཨ་ནི། དཔེ་གནམ་གཤིས་སྐྱིད་པོ་འདུག་ཞོགས་ཀའི་ཆུ་ཚོད་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་རོ། ཨ་ནི་ད་གིན་ཞོགས་ང་ཆུ་ཚོད་3་དང་ཕྱེད་ཀ་ཟིན་ན་ཡིན་རོ། ཁ་འདོན་དུ་ཕར་བྱས། ཨ་ནི་ཆུ་ཚོད་5་པ་ཟིན་ནས་མར་ཡོང་ཆགས་འདུག་ཚེ། དཔེ་ཡག་པོ་འགྲོ་སོང་དུས་ཚོད་དེ། ང་ག་ཚོད་སྔ་པོ་ཡར་ལངས་ན་དཔེ་སྐྱིད་པོ་འདུག་སྔ་པོ་ཡར་ལངས་ལས་ཀ་བྱེད་མང་པོ་རག་གི་འདུག་དུས་ཚོད་མང་པོ་བཏོན་ཡོད་འདུག་རོ། ཨ་ནི་ད་ང་རང་དེ་གཙུག་ལག་ཁང་ཕྱག་ཚར་སོང་། ཞལ་འདོན་ཚར་སོང་། སྐོར་ར་སྐོར་ར་བརྒྱབ། ད་ད་ལྟ་སྐད་ཆ་བརྙན་ཐུང་གཅིག་བཟོས་ན་བསམ་སོང་། ཁོ་ཚོའི་གཙུག་ལག་ཁང་ག་ཅིག་བརྙན་ཐུང་དེ་ཡག་པོ་རེད་མ་སོང་། དེ་ཅིག་ག་རེ་ཟེར་ད་ཅིག་ག་རེ་ད་ངའི་ཐོག་ནས་ཡང་ཅིག་ཌི་ལིཊ་འགྲོ་ཆགས་ཤག་རོ། དེ་གི་བརྙན་ཐུང་འགོ་ནས་བཟོས་ཀྱི་ཡོད་རོ། གཙུག་ལག་ཁང་འགྲོ་རྒྱུ་དེ་སྐོར་ལ་ཡིན། ཨ་ནི་ད་སྤྱི་བཏང་གི་དེ། རྡ་རམ་ས་ལ་གནམ་གཤིས་དཔེ་ཡག་པོ་འདུག་དེང་སང་ད་ཁ་སང་ཁ་ཉིན་དང་ཆར་པ་ར་རྒྱག་ས་ད་གནམ་གཤིས་ཡག་པོ་འདུག་ར། ཨ་ནི་དཔེ་སྐྱིད་པོ་འདུག་ར། ཞོགས་ཀས་སྔ་པོ་དེ་འདྲ་ཡོང་ར། ཕི་རེ་ཤི་ཨེར་རག་གི་འདུག་ར། ཨ་ནི་གཟུགས་པོ་ལ་ཨེག་སར་སའིཛ་རག་གི་འདུག་ར། ཨ་ནི་སོ་སོ་ཅིག་ག་རེ་ཟེར་ཚོགས་བསགས་གི་འདུག་ར། ཨ་ནི་དཔེ་མི་སྲིད་ཁེ་ཕན་མང་པོ་འདུག་ཞོགས་ཀས་སྔ་པོ་ཡར་ལངས་ཡ་འདི་ར། འདི་འདྲ་འདྲ་ཞུ་འདོད་བྱུང་སོང་། ཨ་ནི། འདི་མཉམ་དུ་ལ་ཡ་ད་ངས་གཙོ་བོ་ད་ལྟ་གཅིག་འདི་རེད། ད་ལྟ་རྡ་རམ་ས་ལ་གི་ད་ལྟ་དེ་ད་ཕྱོགས་གཏོགས་ཁང་མི་མང་པོ་དེ་ཕེབས་དགོས་པ་རེད་རོ། ཨ་ནི་མགྲོན་ཁང་སྐོར་ལ་ཡང་ངས་ཚིག་གཅིག་ཞུས་ན་བསམ་སོང་། དེ་མགྲོན་ཁང་དེ་གང་ཡིན་ཟེར་ན་ང་རང་ཉམས་མྱོང་བསགས་དུས་ངས་ཉམས་མྱོང་དེ་ཡང་ངས་མི་མང་ཚོ་ལ་ཡང་མ་གསལ་བཤད་བྱས་ལབ་སོང་ན། ཨ་ནི་མི་མང་ཚོ་ལ་ཡང་ཐོས་སོང་ན་མི་མང་ཚོ་མང་པོ་ཅིག་ལ་ཡང་ཕན་ཐོགས་རེད། ཐུགས་ཕན་གསོས་རེད་བསམ་གི་འདུག་རོ། དེའི་ཐོག་ནས་ངས་རྐང་བཙུགས་ནས་ཡང་འདི་བྱས་ནས་འདི་བཟོ་འདོད་བྱུང་སོང་། ཨ་ནི་འདི་ག་རེ་རེད། ད་ད་ལྟ་འདི་ང་བསྡད་ས་འདི་ཁ་སང་ངས་ཞུས་པ་ནང་བཞིན་རེད། ཨ་ནི་བློ་གསལ་གླིང་དགོན་པ་རེད་ཤག་ར། བློ་གསལ་གླིང་གི་མགྲོན་ཁང་རེད་ཤག་བློ་གསལ་གླིང་དགོན་པ་མགྲོན་ཁང་། མགྲོན་ཁང་དཔེ་ཡག་པོ་འདུག་མགྲོན་ཁང་ཧ་ལས་ཡག་པོ་འདུག་གོང་དཔེ་ཁེ་པོ་འདུག་ར། ཨ་ནི་གོང་ཚད་དེ་ང་ཞུ་གི་མེད། འདི་སྐོར་ལ་ཡ་ག་རེ་ཟེར་ན་འདི་གོང་ཁེ་པོ་འདུག་ཟེར་ངས་ལབ་ཚར་དུས་ཁྱེད་རང་ཚོས་གོང་ཚད་དེ་སོ་སོ་རང་གི་དོ་བདག་ཕར་འགྲོ་ནས་ངས་འདི་ནར་ཕོན་གྱི་ཀར་དེ་ཚང་མ་ངས་བླུག་དགོས་ར། འདི་ཚོ་ཨ་ནི་སོ་སོ་གི་ཕར་འགྲོ་ནས་ཕོན་བཏང་ནས་འབྲེལ་བ་བྱས་ན་ཡག་པོ་རེད་བསམ་གི་འདུག་འདི་ཚོ་ཚང་མ་ཁྱབ་བསྒྲགས་བྱེད་དགོས་གལ་ཆེན་པོ་ཆགས་ཡོད་མ་རེད་བ། ཨ་ནི་དེ་ཡིན་ཙང་ཨ་ནི་ག་ཚོད་རེད། སོ་སོ་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན་ར། ཨ་ནི་ད་ཡང་ངེད་ཀྱི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཡང་ངས་ཁྱེད་རྣམ་པ་ལ་ཡང་ཕྱག་འཚལ་གྱི་ཡོད། ཁ་འདོན་བྱེད་ཀྱི་ཡོད་ཟེར་རོ། འདི་ཚོ་ཡང་ངས་ཁྱེད་རྣམ་པ་ལ་ཅིག་བཤད་བསྡད་དུས་ཅིག་ཡང་བསམ་མདོག་ཁ་པོ་རེད། ཡང་ངེད་ཀྱི་ཅིག་འདི་ཞེ་པོ་ཅིག་ངོམ་བསྡད་མཁན་འགྲོ་དེ་འདྲས་མ་རེད་ཞུ་འདོད་བྱུང་སོང་། ག་ཚོད་ངོམ་དགོས་གལ་མེད། སྤྱི་ཚོགས་ཟེར་ཡ་དེ་ག་བ་ཡིན་ན་ཡང་ཅིག་ཕན་ཐོགས་ན་ག་རེ་ཡིན་ན་ཡག་ག་ཅིག་ལས་ཀ་ག་རེ་ཡིན་ན་ཡག་ག་དེ་མི་ལ་ཕན་ཐོགས་ན་བསམ་ནས་བཤད་ཐུབ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ངས་འདི་ཅིག་བཤད་ཀྱི་ཡོད་རེད་རོ། ཨ་ནི་ང་རང་ཡང་ནམ་རྒྱུན་རྟག་པར་ང་རང་འདི་ཆ་རྐྱེན་རོ་ང་རང་བྱེད་བསྡད་ཡོད་དེ་ངས་ངོ་མས་གལ་མ་རེད། སོ་སོ་ཐེངས་མ་གཅིག་འདྲ་བོ་བྱེད་ཡོད་ན་དེ་ངོམ་པ་འདྲ་བོ་ཆགས་ཀྱི་རོ། ཨ་ནི་མ་རེད། དུས་རྟག་རྟག་པར་བྱེད་བསྡད་མཁན་ཞིག་ཡིན་རོ། འདི་གི་འདྲ་ར་ཞུ་འདོད་བྱུང་སོང་དང་པོ་དེ་ལ་རོ། ཨ་ནི་ད་མགྲོན་ཁང་སྐོར་ལ་ཞུ་དགོས་བྱུང་ན་རོ། ལ་དངོས་གནས་ལ་ཡི་བློ་གསལ་གླིང་དགོན་པ་དེ་རེད། དང་པོ་ནི་བློ་གསལ་གླིང་དགོན་པ་རེད་ཤག་རོ། དགོན་པ་ཅིག་ལ་ཕན་གྱི་ཡོད་རེད་བ། ང་ཚོ་འདི་ལ་བསྡད་སོང་ན། ཨ་ནི་མགྲོན་ཁང་འདི་ཧ་ལས་གོང་ཁེ་པོ་དངོས་གནས་ཁོ་སེམས་ཅན་རང་ལ་བསམ་བློ་བཏང་ནས་གོང་ཚད་བཞག་བཞག་རྒྱུ་དེ་རེད་ཤག་རོ། ཨ་ནི་ང་འདི་ནང་ལ་གོང་ཚད་འདི་ཁྱེད་རྣམ་པ་ལ་ལབ་སོང་ན་ལེན་པོ་ཡང་མི་འདུག་རོ། ཨ་ནི་དྲང་པོ་བཤད་ན་རོ་དེ་གོང་ཁེ་དྲགས་ནས་རོ། ཨ་ནི་ཁྱེད་རྣམ་པ་གིས་སོ་སོ་སོ་གི་ཕར་འབྲེལ་བ་གནང་ནས་ཨ་ནི་མགྲོན་ཁང་ལ་བཀའ་མོལ་ཞུ་ན་ཡག་གི་རེད་བསམ་གི། འདི་ནི་སྤྱིར་བཏང་རག་པ་དཔེ་ཁག་པོ་འདུག་གང་ཡིན་ཟེར་ན་གོང་ཁེ་པོ་ཡག་པོ་དེ་ག་བ་ཡིན་ནའི་འཚང་ཁ་ཡོད་པ་རོ། དེ་ཡིན་ཙང་ད་ང་རང་ར་ཅིག་ད་ལམ་འགྲོ་ར་ཅིག་དེ་འདྲ་ར་ཅིག་བརྒྱུད་ནས་རག་སོང་། ངས་ངོ་ཤེས་པ་ཚོ་གིས་དེའི་དོན་སྐད་བཤད་དུས་ཁོ་ཚོ་རུམ་འདུག་ལ་དེ་ང་རུམ་ལེན་ཤག་རེད། དེ་འདྲ་རེད་རོ། ལྟ་སྐོར་ཡོད་མ་བསྡད་ཤག་ལམ་སང་རོ། ཨ་ནི་གོང་ཚད་ཧ་གོ་མེད་རོ། ཨ་ནི་ཕ་གིར་སླེབས་དུས་དངོས་གནས་ཁོ་རང་ཧ་ལས་ཡག་པོ་འདུག་ཉལ་ཆས་དེ་ཚོ་དཔེ་ཡག་པོ་འདུག་ཉལ་ཆས་དཔེ་དྲོ་པོ་གཙང་མ། དངོས་གནས་དེ་ཚོ་དངོས་གནས་ཁོ་རང་ད་གལ་ཆེན་པོ་རེད་བ། དེ་ཚོ་ཨ་ནི་ངེད་ཀྱིས་ཡག་པོ་མཐོང་སོང་། ཨ་ནི་སྤྱིར་བཏང་ད་གཞན་དག་མང་ཆེ་ཟ་ཁང་གང་འགྲོ་ཡིན་ན་གོང་ཆེན་པོ་དཔེ་རེད་ཤག་ད་ང་ཁ་སང་ང་རང་དེ་ཀེ་ན་ཌ་ནས་ངོ་ཤེས་པ་ཞིག་ཐུག་སོང་། ཁོ་རང་གིས་ཉི་མ་གཅིག་ལ་གོང་དཔེ་ཆེན་པོ་སྤྲད་ཀྱི་འདུག་རོ། ངས་ཁོ་རང་ལ་ཞུ་རྒྱུ་བྱུང་། ཁོ་རང་ཡིན་ནའི་ཧོན་ཐོར་ཤག་རོ། ཁོ་རང་ད་ཁོ་རང་ ཉི་མ་ཁ་ཤས་ཅིག་དངུལ་སྙིང་ཐིག་སྤྲད་ཚར་འདུག་བ། སྤྲད་ཚར་ནས་ཚུར་ལེན་ཡ་ཡོད་མ་རེད་བ། ད་མ་བསྡད་ཀ་མེད་རེད། མ་འོངས་པ་དེ་འདྲས་ཡང་ཁོ་རང་གི་བསམ་བློ་བཏང་ཡ་གི་ཁོ་སི་ཁོ་རང་སློབ་སྦྱོང་བྱེད་རག་རེད་བ། དེ་འདྲས་རེད་ཞུ་འདོད་བྱུང་སོང་། ང་ཚོ་ཕ་གི་ལ་ཡ་ཕྱི་རྒྱལ་ག་པར་བསྡད་ཀྱི་ཡོད་ན་ཕྱི་རྒྱལ་བསྡད་མཁན་ཚོ་གིས་པེ་ཤ་དཀའ་ལས་རྒྱག་ནས་པེ་ཤ་བཟོ་དགོས་རེད་བ། དཀའ་ལས་རྒྱག་པ་ནང་བཞིན་འགྲོ་སོང་དེ་ཡང་འགྲོ་སོང་བེད་སྤྱོད་ཡོད་པ་ཞིག་ལ་བཏང་དགོས་རེད་མ་གཏོགས་ཅིག་ཡང་ད་ག་ཆོ་མེད་རྒྱུ་དེ་འདྲ་འགྲོ་སོང་ཆེན་པོ་འགྲོ་སོང་ན་དེ་སོ་སོ་ཕངས་པོ་རེད་བ། དེ་འདྲ་ར་ཞུ་འདོད་བྱུང་སོང་། ཨ་ནི། མགྲོན་ཁང་ནང་བཞུགས་མཁན་ཚོ་ཁོང་རྣམ་པ་ཚང་མ་དགེ་སློང་གྲྭ་པ་དེ་འདྲ་ཡིན་ས་རེད་རོ། དཔེ་ཡག་པོ་འདུག་བཀའ་མོལ་གསུང་སྟངས་དེ་ཚོ་དཔེ་ཅིག་རོ། ཅིག་ཆ་རྐྱེན་དཔེ་ཡག་པོ་འདུག་འདི་འོང་མགྲོན་ཁང་དེ་ཡང་ཅིག་སི་པེ་ཤལ་ག་རེ་འདུག་ལབ་ན། མགྲོན་ཁང་ཐོག་ཁ་ལ་ཡ་ཐབ་ཚང་འདུག་ཐབ་ཚང་གཉིས་འདུག་རོ། ཐབ་ཚང་དེ་ལ་ཡ་དེ་ག་རེ་ཟེར་དགོས་རེད། ཉི་མ་རེར་སྒོར་མོ་50་སྤྲད་དགོས་འདུག་སྒོར་མོ་50་སྤྲད་སོང་ན་ཁྱེད་རང་ཉི་མ་གང་ཚང་ཁྱེད་རང་བེད་སྤྱོད་བཏང་ཆོག་འདུག་དེ་ནང་ལ་ཡ་ཨ་ནི་སྣོད་ཐམས་ཅད་ཚང་མ་ཡོད་འདུག་ཟ་ཆས་མེ་བཏང་ཡ་དེ་ཚང་མ་ཡོད་ས་རེད་རོ། ཨ་ནི་ག་ལབ་དགོས་རེད། མེ་བཏང་ཡ་དེ་ཚང་མ་ཡོད་དུས་ཁ་ལག་བཟོ་ས་ཚང་མ་འདུག་རོ། དེ་གི་ཨ་ནི་སོ་སོ་ཁ་ལག་ག་ཚོད་བཟོ་མཁན་འགྲོ་ནས་བཟོ་ཆོག་འདུག་རོ། ཨ་ནི་སྒང་ལ་དཔེ་སྟོང་པ་རྒྱ་ཆེན་པོ་ཞིག་འདུག་སྒང་ལ་བ་རན་ཌ་དཔེ་ཆེན་པོ་འདུག་ཉི་མ་སྤྲོད་ས་དཔེ་ཡག་པོ་འདུག་ཨ་ནི་དུག་ལོག་སྐམ་ས་དེ་ཚོ་དཔེ་ཡག་པོ་འདུག་རོ། ཨ་ནི་མགྲོན་ཁང་རུམ་དེ་ཚོ་བསྟན་རོགས་བྱེད་ལ། རུམ་བསྟན་དགོས་ཡ་མི་འདུག་ཕེབས་ཚར་ཤོག་ཁྱོད་རང་སེམས་པ་ཤོར་ཡ་རེད་ཤག་ད་རུམ་ཡག་པོ་འདུག་རོ། འདི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ད་རིང་ང་དཔེ་སྐྱིད་པོ་བྱུང་སོང་རོ། ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་དེ་རྒྱལ་བ་རིན་པོ་ཆེ་རྩ་ལ་ཡ་ད་ང་རང་ཚོ་འདི་གཙུག་ལག་ཁང་འདི་འདྲ་ཅིག་ལ་ཡ་རྩ་སླེབས་ཡོང་དུས་ཚང་མ་སོ་སོ་དཔེ་སྐྱིད་པོ་འདུག་ཚོར་སྣང་རོ། འདི་འདྲ་འདྲ་ཞུ་འདོད་བྱུང་སོང་། ཨ་ནི་ངས་ད་དུང་མུ་མཐུད་ནས་བཟོ་གི་ཡིན་རོ། བརྙན་ཐུང་ཁ་ཤས་བརྙན་ཐུང་གང་མང་མང་ཅིག་བཟོ་རོགས་བྱེད། རྒྱ་གར་ལ་ཡོད་དུས་བཟོ་རོགས་བྱེད་གསུང་གི་འདུག་རོ། ངས་ཏན་ཏན་གང་ཐུབ་ཐུབ་འབད་བརྩོན་ཞུ་གི་ཡིན་རོ། ཐབས་ཤེས་ཞུ་གི་ཡིན་ཞུ་ཡ་ཡིན་རོ། ཨ་ནི་ནང་གཅིག་དྲི་བ་འདི་འདུག་ང་ལ། སློབ་གྲྭ་གཅིག་པ་སྤུ་གུ་ཅིག་རེད་ཤག་ཁོ་རང་། ཁོ་རང་ང་ལ་སྐད་ཆ་དྲིས་འདུག་ཁྱེད་རང་བེ་ཆི་ག་ནས་རེད། འཛིན་གྲྭ་ག་ནས་རེད། ཁོ་རང་གི་འཛིན་གྲྭ་ག་འདི་ཡིན་པ་ཁོ་རང་ངོ་སྤྲོད་གནང་ཤག་ང་ལ། ང་རང་ཡིན་ནས་ཁོ་རང་གི་འཛིན་གྲྭ་འདི་ཡིན་ན་ད་ལྟ་ཁོ་རང་མིང་ང་ལ་བྲིས་བཞག་རྒྱུ་འདི་ནང་ནས་ང་ཁོ་རང་གི་འཛིན་གྲྭ་གཅིག་ང་ཆུང་བ་རེད་ཤག་ཞུ་འདོད་བྱུང་སོང་། ཨ་ནི་ང་ད་ངའི་སྐབས་ནས་ལོ་རྒྱུས་ཐུང་ཐུང་ཞུས་ན་ར། ད་ང་ཏི་སི་སློབ་གྲྭ་སྤུ་གུ་ཏི་སི་དེ་རེད། ཁྲེབ་ཏོ་དེ་འདྲ་རེད་ར། སློབ་སྦྱོང་ཞེ་དྲག་བྱེད་མཁན་དེ་འདྲ་མ་རེད། ཨ་ནི་འཛིན་གྲྭ་བདུན་པ་བརྒྱད་པ་ནས་ཐོན་འགྲོ་རྒྱུ་དེ་འདྲ་རེད། དེ་ཡིན་ཙང་ང་ལ་བེ་ཆི་སི་པེ་ཤལ་སི་གང་ཡོད་མ་རེད། ཡིན་ནའི་ད་ང་རང་གི་འཛིན་གྲྭ་གཅིག་པོ་དེ་ཚོ་ཨ་ནི་ཉི་མ་འཛིན་གྲྭ་12་ཐོན་ཡོང་སྐབས་དེ་ཚོ་ཁོ་ཚོ་88་བེ་ཆི་ལབ་ནས་ཁོ་རང་བཤད་ཀྱི་འདུག་ར། འདི་ངའི་88་བེ་ཆི་ནང་ལ་ང་རང་ངོས་འཛིན་ཞུ་གི་འདི་མཉམ་དུ་ཡིན་གྱི་རེད་བསམ་གྱི་འདུག་ར། འདི་འདྲ་འདྲ་ཞིག་ཡིན། ད་རིང་ང་ཉི་མ་བཟང་པོ་སྐལ་བ་བཟང་པོ་དུས་ཆེན། ཉི་མ་བཟང་པོ་དེ་ང་ད་ལྟ་གནས་ཆེན་གཙུག་ལག་ཁང་དེ་འདྲའི་ཅིག་ལ་ཡ་ང་རང་དེ་འདྲའི་ཨ་ནི་སྐད་བཤད་ར་བ་དེ་ང་ལ་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད་ར། ཨ་ནི་ག་དུས་ནས་རྒྱལ་བ་རིན་པོ་ཆེ་ད་དེ་རྩ་ལ་བཞུགས་ཡོད་རེད་ར། ཨ་ནི་ང་རང་དཔེ་སེམས་སྐྱིད་པོ་འདུག་ར། ཨ་ནི་འཕགས་པ་སྤྱན་རས་གཟིགས་ག་ཚོད་ཞལ་མཇལ་ཐོབ་སོང་། དངོས་གནས་ཁོ་རང་ཧ་ལས་པའི་ཞལ་ངོ་ཡག་པོ་འདུག་ར། ཨ་ནི་དཔེ་དགའ་བོ་བྱུང་སོང་དངོས་གནས། ད་དེ་ང་ཚོ་གི་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་ར། ཨ་ནི་འདི་ཆ་ལ་ད་ང་ད་རིང་ང་ཚོ་ད་སྤྱི་ཟླ་10་པའི་ཏ་རིག་23་གི་ཨ་ནི་བོད་ཕྲུག་གི་འདི་གླིང་ག་དེ་ད་ད་རིང་ཆགས་བསྡད་ཀྱི་ཡོད་རེད། དུས་ཆེན་དེ་འདི་ད་ང་ཚོ་ཚོད་ཏོག་ཙམ་ལ་ང་ཡར་འགྲོ་ཡ་ཡིན། ཡ་གི་ལ་དུས་ཆེན་དེ་མཛད་སྒོ་དེ་ཆུ་ཚོད་9་པ་ཞོགས་ཀའི་ཆུ་ཚོད་9་པ་ནས་གོ་སྒྲིག་གནང་གི་ཡོད་ས་རེད་ར། ཨ་ནི་དེ་ནས་ཞུ་འདོད་བྱུང་སོང་། ལྷན་རྒྱས་ཚང་མ་ལ་ཡ་ཞོགས་ཀའི་ད་རིང་དེ་སྤྱི་ཟླ་10་པའི་ཏ་རིག་23་གི་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་ལ་ཡ་ནི་ངས་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བེའུ་འདི་གཟིགས་རོགས་གནང་། ད་ད་རེས་མང་ལ་གང་བྱེད་མཁན་བེའུ་འདི་ཚོ་ད་དེ་རིང་ད་ལྟ་གནས་ཆེན་གཙུག་ལག་ཁང་ནས་ཁ་ཐོག་མར་པར་རྒྱག་གི་ཡོད་ར། དཔེ་སྐྱིད་པོ་འདུག་གནམ་གཤིས་སྐྱིད་པོ་ཞིག་འདུག་ད་རེས་ཉི་མ་ཡག་པོ་དགའ་བོ་དཔེ་བྱུང་། ང་ཚོ་བཀྲ་ཤིས་བདེ་ལེགས། གནས་ཆེན་གཙུག་ལག་ཁང་མར་འགྲོ་རྒྱུ་བྱེད་དགོས་ར། མར་མར་མར་མར། འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པར་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་མ་ཎི་པདྨ་མ་ཎི་པདྨ། དགེ་བཤེས་འཕགས་པ་ལགས། དགེ་བཤེས་ཞི་བ་ལགས། ཀརྨ་ལེགས་བཤད་ལགས། མཁན་ཆེན་ཞི་བ་འཚོ། སློབ་དཔོན་ཕྱོགས་གླང་། སློབ་དཔོན་ཆོས་གྲགས། སློབ་དཔོན་ལེགས་ལྡན། སློབ་དཔོན་དབྱིག་གཉེན། དཔལ་ལྡན་ཟླ་བ་གྲགས་པ། མཁན་ཆེན་དམ་པ། རྗེ་རིན་པོ་ཆེ། ཨ་ཏི་ཤ་མ་ཎི། སྐྱབས་སུ་མཆི། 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 སངས་རྒྱས་གསང་བ་དང་དྲིན་ལན། དྲིན་ལན། ཞོགས་ཀས་སྔ་པོ་རེད། མི་སྟོང་པ་རེད་ཤག་མི་ཞེ་དྲག་མི་འདུག་རྡ་རམ་ས་ལ་བིའུ་གཟིགས་རོགས་གནང་། གནམ་གཤིས་དཔེ་སྐྱིད་པོ་འདུག་ས་ཆ་ཡག་པོ་རེད། མ་ནི་ད་འདི་པར་བཞུགས་མཁན་བོད་པ་ཚོ་དངོས་གནས་བསོད་ནམས་ཆེན་པོ་རེད། ད་བསོད་ནམས་ཆེན་པོ་དེ་བེད་སྤྱོད་བཏང་ཐུབ་ན་བསོད་ནམས་ཆེན་པོ་རེད། ནང་གི་ནོར་བུ་དེ་ལ་ནོར་བུ་བེད་སྤྱོད་བཏང་དང་ནོར་བུ་མིན་པ་བཟོས་ཡོད་རེད། དེ་ནོར་བུ་བཟོ་མ་ཐུབ་ན་ནོར་བུ་དེ་རེད་བ་ནི། ལྷ་ས་བར་སྐོར་ལྷ་ས་དེ་ནི་ཇོ་བོ་མི་རྗེ་ཟེར་ཆགས་སོང་ན་ཕངས་པོ་རེད་བ། འདི་རེད་ར་ཞུ་འདོད་བྱུང་སོང་ཧོ་མ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཞོགས་ཀས་གང་བོ་མི་ཞེ་དྲག་མི་འདུག་སྟོང་པ་སྟོང་རྐྱང་རེད་ཤག་སྒོར་གཞས་འཁྲབ་ས་གཟའ་ལྷག་པ་ལ་ལྷག་དཀར་སྒོར་གཞས་འཁྲབ་ས་ས་ཆ་དེ་རེད་ཤག་ཞོགས་ཀས་སྔ་པོ་བྱ་བྱིའུ་ཞོགས་ཀས་སྔ་པོ་ཡར་འཕུར་ནས་ཡོང་ན་ཁ་ལག་རག་གི་རེད་ཟེར་བ་ནང་བཞིན་རྒྱལ་སློང་རྒྱག་མཁན་དེ་ཚོ་ཞོགས་ཀས་སྔ་པོ་དེ་འོང་ན་ནི་མི་ཞེ་དྲག་མི་འདུག་སློང་རྒྱག་མཁན་དེ་ཚོ་ལམ་སང་བོད་པ་ཚོ་ལམ་སང་སྤྲད་ཀྱི་འདུག་དེ་ཁོ་རང་ཁེ་ཕན་རོ། ངས་འདི་ཞུ་འདོད་བྱུང་སོང་། ག་རེ་ཟེར་དགོས་རེད། ད་ང་རང་ཚོ་ཞོགས་ཀས་སྔ་པོ་ཡར་བཞེངས་ཡས་དེ་སོ་སོ་ལ་འཕྲོད་བསྟེན་ལ་ཕན་གྱི་ཡོད་པ་དང་། སོ་སོ་ག་རེ་ཡིན་ནའི་ཅིག་དུས་ཚོད་དེ་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ཡོད་པ་དེ་གསལ་པོ་ང་ཚོ་ངོ་འཕྲོད་ཀྱི་ཡོད་རེད་བ། དེ་ནང་བཞིན་བྱ་བྱིའུ་དེ་ཚོ་ནི་ཞོགས་ཀས་སྔ་པོ་མར་ཐོན་ནས་ཁ་ལག་འཚོལ་ག་འགྲོ་དགོས་ན་ཁོ་ཚོ་ལ་ཁ་ལག་མང་རག་ཡ་དེ་ཁོ་ཆོས་ཉིད་འདུག་ཨིན་ཇི་སྐད་ཚིག་ནང་ལ་དེ་འདྲ་འདུག་early bird ག་རེ་ནས་ཅིག་རག་ནས་རག་གི་རེད་ཟེར་ནས་དེ་འདྲ་བཤད་ཀྱི་འདུག་དེ་ནང་བཞིན་ཨ་ནི་ད་ལྟ་སློང་མཁན་ཚོ་ཡིན་ན་གཅིག་པ་གཅིག་རྐྱང་ངས་ད་ལྟ་དེ་ཅིག་མཐོང་ཟེར་བ། སློང་མཁན་ཚོ་ཁོ་རང་ཚོ་ཡིན་ན་བས་ཞོགས་ཀས་སྔ་པོ་ཡོང་ན་ཞོགས་ཀས་སྔ་པོ་མི་ཞེ་དྲག་མི་འདུག་སློང་རྒྱག་མཁན། བོད་པ་སྐོར་ར་རྒྱག་མཁན་དེ་ཚོ་གིས་ལམ་སང་སློང་རྒྱག་མཁན་དེ་ཚོ་ལ་སྙིང་རྗེ་མང་པོ་མེད་དུས་སྤྲད་ཐུབ་ཀྱི་འདུག་དངུལ་སྤྲད་དགོས་བསམ་ན། དེ་མ་གཏོགས་སློང་མཁན་50་60་བསྒྲིགས་སོང་ན་ད་ག་ཚོད་སྤྲད་སྤྲད་ཤེས་ཀྱི་མི་འདུག་དེ་གིས་ཞོགས་སྔ་པོ་བཞེངས་མཁན་དེ་ཚོ་ཡིན་ན་ཁེ་ཕན་ག་བ་ལས་ནས་རག་གི་ཡོད་རེད། དེ་འདྲ་ཞུ་འདོད་བྱུང་སོང་། སེམས་ཅན་ལ་ཡིན་ན་ཁེ་བཟང་ཡོད་རེད། མི་ལ་ཡིན་ན་ཁེ་བཟང་ཡོད་རེད། ཨ་ནི་ད་སློང་མཁན་སུ་ལ་བྱས་ན་ཁེ་བཟང་ཡོད་འདུག་ཚང་མ་ཁེ་ཕན་ཡོད་འདུག་འོ་དེ་འདྲ་ལ་ཞུ་འདོད་བྱུང་སོང་། དེ་ངས་ད་ལྟ་རང་ཞོགས་ཀས་འདུག་སེ་འགྲོ་བའི་སྐབས་དུ་དེ་འདྲ་རེ་ཉམས་མྱོང་བསགས་སོང་། དེ་ཞུ་འདོད་བྱུང་སོང་། དེ་ནི་ཨ་ཟེ་བདག་པོ་རེད་བ། ད་དེ་སི་ཀའི་ཝེ་ཡིན་ནས་ཟེར་གྱི་འདུག་ད་དེ་དྷརྨ་ཤོད་ནས་ཡར་ཡོང་མཁན་དེ། ཨ་ནི་སྙིང་རྗེ་མོ་ཞིག་རྒྱག་ཤག་འདི་རྒྱབ་སྟངས་འདི་ཅིག་སོ་སོའི་རྒྱ་གར་གཞུང་གི་རྒྱབ་སྐྱོར་རེད། དེ་ལ་ཡིན་ན་ཡང་སོ་སོ་བོད་པའི་གི་བཟོ་ལྟ་རེ་རྣམ་པ་ཞིག་བསྟན་ནས་བཟོ་བཞག་འདི་འདི་ཡང་བོད་པ་ལ་ཡང་གུས་ཞབས་རེད་བསམ་གྱི་འདུག་ར། ངས་འདི་ཡག་པོ་མཐོང་སོང་། མ་ཎི་པདྨེ་མ་ཎི་པདྨེ། ད་ཞོགས་ཀས་སྔ་པོ་རེད། བཟོ་མི་འདུག་མ་ཎི། མ་ཎི་པདྨེ། སྙིང་རྗེ། རྒྱ་གར་ཁོང་ཚོ་ཞོགས་ཀས་ཞོགས་ཀས་སྔ་པོ་ཡར་ལངས་ཚོང་ཁང་དང་ཁོང་ཚོ་སླེབས་མ་རེད། ཁོང་ཚོ་སྙིང་རྗེ་གཉིད་སད་དེ། ཁོང་ཚོ་ཞོགས་ཀས།